ཐེག་པ་ཆེན་པོའི་ལམ་ཉམས་ལེན་གྱི་རིམ་པ་དེ་ད་བཤད་ཡས་དེ་ག་དུས་ཕྱིན་ནས་བཤད་པ་རེད་ཟེར་ན། ཕ་ཡི། རྩ་བ་ཤེས་རབ་ཀྱི་ཟབ་མོའི་ལམ་གྱི་རིམ་པ་དེ་ལ་རིན་ཆེན་ཕྲེང་བའི་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ཁ་བསྐངས་ནས་ཨ་ནི་ད་བཤད་དགོས། ད་དེ་བཤད་པ་ཡིན་ཙང་མགོན་པོ་ཀླུ་སྒྲུབ་ཀྱི་ལུགས་ཀྱི་ལམ་ཉམས་ལེན་གྱི་རིམ་པ་ལ་ཏག་ཏག་འགྲོ་གི་རེད་བ་ཁོ། གཞན་རྩ་བ་ཤེས་རབ་རང་ནི་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ཁོང་གིས་དབུ་མ་འཇུག་པའི་བཤད་ཡས་ཡོད་མ་རེད། མེད་པ་ལ་ཕ་རུ་མེད་པ་ལ་བཤད་སྟངས་ཀྱི་རིམ་པ་མེད་པ་རེད་བ། ཐུགས་སུ་ཆེ་བྱས་ནས་བྱེ་བྲག་ཏུ་སོ་སྐྱེ་ཡི་ས་ཡི་སར་ཉམས་སུ་ལེན་ཚུལ་བཤད་པའང་བྱང་སེམས་འཕགས་པའི་ས་ཡི་རྣམ་གཞག་བསྟན་པ་དང་པོ་ནི་ཟེར། ད་ག་དེ་བསྟན་བཅོས་འདིར་རེད་ཟེར། ད་དབུ་མ་འཇུག་པ། བྱང་སེམས་ཀྱི་ཟབ་པ་དང་རྒྱ་ཆེ་བའི་ལམ། ཀླུ་སྒྲུབ་ཀྱི་རྗེས་སུ་འབྲངས་ཏེ་གཏན་ལ་འབེབས་ན། ད་ཀླུ་སྒྲུབ་ཀྱི་རྗེས་སུ་འབྲངས་ནས་གཏན་ལ་འབེབས་ན། རེ་ཞིག་མགོན་པོ་ཀླུ་སྒྲུབ་ཀྱི་ལུགས་ཀྱི་སངས་རྒྱས་སར་བགྲོད་པའི་ལམ་གྱི་རིམ་པ་ཅི་འདྲ་བ་ཞིག་བཞེད་ཅེ་ན་ཟེར། ད་དེ་ལ་སངས་རྒྱས་གཉིས་པ། ཀླུ་སྒྲུབ་ཞབས་ལ་སོགས་པའི་ལུགས་ཐོས་བསམ་གྱིས་གཏན་ལ་འབེབས་པ་ནི། ཐོས་བསམ་གྱིས་གཏན་ལ་འབེབས་པ་ནི། རང་གི་ཡང་དག་པའི་ལམ་ཉམས་སུ་ལེན་ཚུལ་ལ་ངེས་པ་ཆེན་པོར་རྙེད་ནས། རེད་བ། ལམ་ལྟར་སྣང་རྣམས་ཀྱིས་དཀྲིས་པ་མི་ནུས་པའི་ཆེད་དུ་ཡིན་ནོ་གསུངས་པ་རེད་བ། ལམ་ཉམས་ལེན་གྱི་རིམ་པ་དེ་གཏན་ལ་འབེབས་པར་བྱེད་པ་ལ་སོ་སོའི་ཐོག་མ། དེ་འདྲའི་ལམ་ཉམས་ལེན་གྱི་རིམ་པ་དེ་ཏན་ཏན་ཏིག་ཏིག་ངེས་ནས་གཏན་ལ་ཕབ་པ་ཞིག་དགོས་ཀྱི་རེད་གསུང་གི་ཡང་ཡོད་རེད། དུས་སུ་དགོས་ཀྱི་རེད། དེ་ལྟར་མིན་པ་ལྟར་སྣང་གི་སྟེང་ནས་བཤད་ན་ཡོང་ཡས་དང་འདྲ་ཞིག་ཡོད་མ་རེད་གསུངས་འདུག་བ། ཁོས་ཀྱི་ལམ་ལྟར་སྣང་རྣམས་ཀྱིས་དཀྲིས་པ་མི་ནུས་པའི་ཆེད་དུ་ཡིན་ནོ་ཟེར། རྒྱུ་མཚན་དེ་ཉིད་ཕྱིར་ད། རེད་བ། དེ་རྒྱུ་མཚན་དེ་ཉིད་ཕྱིར་ཤིང་རྟ་ཆེན་པོ་རྣམས་ཀྱི་ལུགས་ཀྱི་གཞུང་ལ་ཅི་ཙམ་སྦྱངས་ཀྱང་ཟེར། ཤིང་རྟ་ཆེན་པོ་འཕགས་པ་ཐོགས་མེད་དང་ཀླུ་སྒྲུབ་གཉིས་གཞུང་ལ་ཅི་ཙམ་སྦྱངས་ཀྱང་རང་གི་ལམ་ཉམས་སུ་ལེན་པའི་ཚུལ་ལ་ངེས་པ་ཅི་ཡང་མི་རྙེད་པ་ནི། ཐོས་བསམ་པ་ནི་མི་རྙེད་པའི་ཐོས་བསམ་པ་ནི་ཐོས་བསམ་བྱེད་ཚུལ་གནད་དུ་མ་སོང་བའི་ཕྱིར་གསུངས་རེད་བ། ད་ང་ཚོ་ལ་བཀའ་བཀྱོན་རེད་བ། དེ་ཚོ་རེད་བ། ག་རེ་ཟེར་ན། རེད་བ། ཐེག་པ་ཆེན་པོའི་གཞུང་ལ་ཅི་ཙམ་སྦྱངས་ཀྱང་རང་གི་ལམ་ཉམས་སུ་ལེན་པའི་ཚུལ་ལ་ངེས་པ་ཅི་ཡང་མི་རྙེད་པའི་ཐོས་བསམ་པ་དེ་ཚོ་ཐོས་བསམ་བྱེད་ཚུལ་གནད་དུ་མ་སོང་བའི་རྟགས་རེད་གསུངས། ཐེག་པ་ཆེན་པོའི་ལམ་ལ་ངལ་བར་བྱས་ཀྱང་སྙིང་པོ་ལེན་པར་མི་ལེན་པས་ན་ལམ་བགྲོད་པའི་རིམ་པ་རྣམས་ཤེས་པ་ལ་འབད་པར་བྱའོ། འོ་དེ་ངེས་པར་དུ་ལམ་ཉམས་ལེན་གྱི་རིམ་པ་དེ་རེད་བ། ངེས་པར་དུ་རང་གི་ཐོས་བསམ་གཅིག་པུའི་སྟེང་ནས་ཤེས་ཡས་ཙམ་མིན་པར་རང་གི་རྒྱུད་སྟེང་གི་སྟེང་དུ་བྱུང་བ་ཞིག་མ་བྱུང་ན་དེ་འགྲོ་ཡས་དང་འགྲོ་ཡས་མེད་པ་དེ། ཐེག་པ་ཆེན་པོའི་ལམ་ལ་ངལ་བ་བྱས་ཀྱང་སྙིང་པོ་ལེན་པར། སྙིང་པོ་ལེགས་པར་མི་ལོན་པས་ན། ལམ་བགྲོད་པའི་རིམ་པ་རྣམས་ཤེས་པ་ལ་འབད་པར་བྱའོ། སྙིང་པོ་ལེགས་པར་མི་ལོན་པ་ཡིན་ན་ད་ལམ་བགྲོད་པའི་རིམ་པ་དེ་ལ་ངེས་པར་དུ་འབད་པ་ཆེན་པོའི་སྒོ་ནས་དོ་སྣང་བྱེད་དགོས་རེད་གསུངས། ད་ལམ་ཉམས་ལེན་གྱི་རིམ་པའོ་དེ་ནི་འབད་པར་བྱའོ། ཀླུ་ཡི་ཞབས་ཀྱི་ལམ་གྱི་ཆ་ཕྱོགས་རེ་བ་བཤད་པ་མང་ཡང་། ཟབ་པ་དང་རྒྱ་ཆེ་བ་གཉིས་ཀ་ལས་བརྩམས་པའི་ལམ་གྱི་ལུས་བསྟན་པའི་གཞུང་གསུམ་ལས་ཟེར་ལབ་པ། ཀླུ་སྒྲུབ་ཀྱི་སྤྱི་དང་ལམ་གྱི་ཆ་ཕྱོགས་རེ་བ་བསྟན་པའི་གཞུང་མང་པོ་ཡོད་རེད་གསུངས་ན། ལམ་གྱི་ལུས་བསྟན་པའི་གཞུང་གསུམ་ལ་ཡོད་མ་རེད་གསུངས། ད་གསུམ་པོ་ད་ག་བ་རེད་ཟེར་ན། གསུམ་པོ་དེ་ཡིན་ད་འདི་རེད་བ། རིན་ཆེན་ཕྲེང་བ་དེ་གཅིག་བྱས། ཆོས་དབྱིངས་བསྟོད་པ་དེ་གཅིག་བྱས། མདོ་ཀུན་བཏུས་གསུམ་པོ་དེ་རེད་ད། རེད་བ། ག་རེ་ཟེར་ན། རྒྱ་ཆེ་བའི་ལམ་གྱི་རྩ་བ་ཤེས་རབ་ག་ལ་སྤྱི་དང་ང་། དུས་རྒྱུན་ཡིན་ད་རྟགས་གསལ་དུས་ཚོད་ལ་ཡོང་ཡས་འོ་ཡིན། རྩ་བ་ཤེས་རབ་ལུས་ལྟ་བུའི་བསྟན་བཅོས་ཡིན་ཟེར་ལབ་པ་རེད་བ། ལུས་ལྟ་བུའི་བསྟན་བཅོས་ཡིན་ད། ཨ་ནི་ཁོ་དེ་ལམ་གྱི་ཆ་ཕྱོགས་རེ་བ་བསྟན་པའི་གཞུང་ལ་འགྲོ་གི་འདུག་བ། ངོ་ཐོག་ག་རེ་ཟེར་ན་ལམ་གྱི་ཆ་ཕྱོགས་རེ་བ་བསྟན་པའི་གཞུང་ལ་འགྲོ་བ་དེ། ཟབ་མོ་ལམ་གྱི་རིམ་པ་དེ་བསྟན་པ་རེད་མ་གཏོགས་རྒྱ་ཆེ་བའི་ལམ་གྱི་རིམ་པ་མ་བསྟན་པ་ཡིན་ཙང་ལམ་གྱི་ཆ་ཕྱོགས་རེ་བ་བསྟན་པ་འགྲོ། ལམ་གྱི་རེ་བ་ལུས་ཆ་ཚང་བ་བསྟན་གྱི་འོ་ལ་ད་གཞུང་གསུམ་པོ་དེ། ཆོས་དབྱིངས་བསྟོད་པ་བྱས། མགོན་པོ་ཀླུ་སྒྲུབ་རིན་ཆེན་ཕྲེང་བ་བྱས། མདོ་ཀུན་བཏུས། འོ་དེ་གསུམ་པོ་དེ་རེད། ཁོས་ཇི་ལྟར་རིན་ཆེན་ཕྲེང་བ་ལ་ག་ཚོད་བསྟན་པ་རེད་ཟེར་ན། གཞུང་གསུམ་ལས་ཟེར། གསུམ་པོ་དེའི་ནང་རིན་ཆེན་ཕྲེང་བ་ལ་ག་རེ་ཟེར་ན། ཕྲེང་བ་ལས་གསུངས་ཚུལ་ལ། དེ་ཡི་རྩ་བ་བྱང་ཆུབ་སེམས། རེད་བ། ཐེག་པ་ཆེན་པོའི་རེད་བ། རྩ་བ་དེ་བྱང་ཆུབ་སེམས་ཞེས་པ་དང་། སྙིང་རྗེ་སྔོན་བཏང་སྤྱོད་ཀུན་ནི་ཟེར། སྙིང་རྗེ་སྔོན་དུ་བཏང་ནས་སྤྱོད་པ་ཀུན། ཞེས་སོགས་ནི་སྔར་དྲངས་ཟིན་ལ། རེད་བ། སྔར་དྲངས་ཟིན་པ་དེ་ཡང་ནི་མ་བཤད་སྟངས་ཀྱི་རིམ་པ། འཇིག་རྟེན་ཆོས་གསུམ་གྱི་ལམ་གྱི་རིམ་པ་བཤད་ཚུལ་ད་རྒྱུན་གཅིག་བཤད་སོང་ང་། ཕྱིན་དྲུག་གི་སྤྱོད་པ་ལ་སློབ་སྟངས་དེ་དབང་པོ་རྣོ་རྟུལ་གཉིས་ཀ་ལ་སྦྱར་ནས། དང་པོ་སྙིང་རྗེ་ཆེན་པོ་སྐྱེས། དབང་པོ་རྣོན་པོ་ལ་དེ་ནས་བྱང་ཆུབ་སེམས་སྐྱེས། དེ་ནས་ཕྱིན་དྲུག་གི་སྤྱོད་པ་ལ་སློབ་སྟངས་གཅིག་བཤད། རྟུལ་པོ་ལ་སྙིང་རྗེ་སྐྱེས། དེ་ནས་སེམས་བསྐྱེད་སྐྱེས། དེ་ནས་ཕྱིན་དྲུག་གི་སྤྱོད་པ་ལ་སློབ་སྟངས་རེད་པ། དབང་པོ་རྣོན་པོ་ལ་སྙིང་རྗེ་སྔོན་དུ་སྟོང་ཉིད་རྟོགས། སྙིང་རྗེ་སྐྱེས། དེ་ནས་བྱང་ཆུབ་མཆོག་སེམས་བསྐྱེད། ཕྱིན་དྲུག་གི་སྤྱོད་པ་སློབ་སྟངས་རིམ་པ་དེ་དེ་ཡིན་ནོ་གསུངས། ད་ག་ཡིན་ཟེར་ན། སྔོན་དུ་སྤྱོད་ཀུན་དང་ཞེས་སོགས་ཀྱི་སྔར་དྲངས་ཟིན་ལ། ཡང་དེ་ཉིད་ལས་ཟེར། ཡང་ག་དེ་ནས་ དེ་ལ་བྱང་ཆུབ་སེམས་དཔའ་ཡིས་ཟེར་ད། ཡོན་ཏན་མདོར་བསྟན་བྱ་བ་ནི་ཟེར་ད་བྱང་ཆུབ་སེམས་དཔའི་ཡོན་ཏན་དེ་ནི་མདོར་བསྟན་དུ་བྱ་ཚུལ་དེ་མདོར་བསྟན་བཏང་ནས་ད་ལམ་ཉམས་ལེན་གྱི་རིམ་པ་དེ་བྱ་ཚུལ་དེ་ག་རེ་ཟེར་ན་བྱ་བ་ནི། སྦྱིན་དང་ཚུལ་ཁྲིམས་བཟོད་བརྩོན་འགྲུས་ཟེར། སྦྱིན་པ་བྱེད། ཚུལ་ཁྲིམས་བཟོད་པ་བྱེད། བརྩོན་འགྲུས་བྱེད། བསམ་གཏན་ཤེས་རབ་སྙིང་རྗེ་སོགས། དེའི་སྐབས་སུ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ངོ་བོ་དང་། ངོ་བོ་བསྟན་དགོས་དང་། ཡིན་ད། བསམ་གཏན་ཤེས་རབ་སྙིང་རྗེ་སོགས་བདུན་འདུག་བ། ཕྱི་རུ་ཕྱིན་པ་ཕ་རོལ་ཏུ་ཕྱིན་པ་དྲུག་དང་། སྙིང་རྗེ། བྱས། ད། སྦྱིན་པས་རང་དོན་ཡོངས་བཏང་བ་ཟེར། ད་དེ་ནི་ག་རེ་ཤེས་དགོས་རེད་ཟེར་ན། རང་རང་གི་དེ་ནི་ཕ་རོལ་ཏུ་ཕྱིན་པ་དྲུག་གི་རང་རང་གི་ཕན་ཡོན་ཟེར་ནའང་འདྲ། རང་རང་གི་བྱེད་ལས་ཟེར་ནའང་འདྲ། འོ་དེ་ཡང་ཟུར་དུ་སྦྱིན་པ་བཏང་བའི་སྦྱིན་པས་གཏོང་སེམས་སྤེལ་བའི་ It's 10 o'clock. འབྲས་བུ་འདི་འདྲ་ཅིག་ཡོང་གི་རེད། ཨ་ནི་ཚུལ་ཁྲིམས་སྲུང་བའི་འབྲས་བུ་འདི་འདྲ་ཅིག་ཡོང་གི་རེད་ཟེར་ཁྱེད་ནི་གསུང་གི་ཡོད། ཡང་འོག་མ་ཡིན་ད། ད་ག་རེ་ཟེར། སྦྱིན་པ་རང་དོན་ཡོངས་བཏང་བ་ཟེར། རང་གི་དོན་དེ་ཕར་སྤངས་ཏེ་རེད་བ། ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་གཏོང་བའི་གཏོང་སེམས་སྤེལ་བ། བྱས་ཙང་སྦྱིན་པ་རང་དོན་ཡོངས་བཏང་བ་ཟེར། ཚུལ་ཁྲིམས་གཞན་ཕན་བྱའོ་ཟེར། ཚུལ་ཁྲིམས་ཟེར་མཁན་དེ་སྲུང་བས་གཞན་ལ་རེད་བ། ཕན་པའི་བྱ་བ་ལ་འགྲོ། གནོད་པའི་བྱ་བ་ལ་ཡོང་ཡོད་མ། བྱས་ཙང་ཚུལ་ཁྲིམས་གཞན་ཕན་བྱའོ་ཟེར། རེད་བ། ཚུལ་ཁྲིམས་ལ་ཕན་ཡོན་དང་འདྲ་ཞིག་དེ་ཡོང་གི་རེད། ཚུལ་ཁྲིམས་སྲུང་བ། བཟོད་པ། ཁྲོ་བ་སྤང་བ་ནི་སྤང་བ་དེ་ཟེར། བཟོད་པས་དེ་ནི་ཁྲོ་བ་སྤང་བའི་དེ་རེད་བ། བྱེད་ལས་བཟོད་པ་བསྒོམས་པས་ཁྲོ་བ་སྤང་བ་དེ་བྱེད་ལས་ལ་ཡོང་གི་རེད། དཀར་པོའི་ཆོས་སྤེལ་བརྩོན་འགྲུས་སོགས་ཟེར་ད་རེད་བ། དཀར་པོའི་ཆོས་སྤེལ་ཡོང་ལ་དགེ་བ་མ་སྐྱེས་པ་སྐྱེ་བ་དེ་སྐྱེ་བ་འཕེལ་བར་བྱེད་པའི་དེ་བརྩོན་འགྲུས་ཀྱི་ངོ་བོ་རེད་བ། དེ་དེ་ནི་དཀར་པོའི་ཆོས་སྤེལ་བརྩོན་འགྲུས་སོགས། བསམ་གཏན་རྩེ་གཅིག་བསམ་གཏན་རྩེ་གཅིག་ཉོན་མོངས་མེད། འདི་ལ་ག་རེ་གསུང་གི་ཡོད་རེད་ཟེར་ན། བསམ་གཏན་རྩེ་གཅིག་ཉོན་མོངས་མེད་གསུང་གི་འདི་ལ་བསམ་གཏན་གྱི་ངོ་བོ་དེ་རེད་བ། ཡུལ་གཅིག་ལ་དམིགས་པ་ལ་རྩེ་གཅིག་ཏུ་གནས་པ་ཙམ་གྱིས་བསམ་གཏན་ཟེར་གྱི་ཡོད་མ་རེད། ཉོན་མོངས་མེད་གསུང་གི་འདུག་བ། གོ་ཡེ་བ་ག་རེ་གསུང་གི་ཡོད་ཟེར་ན། དུས་རྒྱུན་ང་རང་ཚོ་རེད་བ། དབང་པོ་ལྔ་དང་སྟོབས་ལྔ་ཟེར་གྱི་འདྲ་འདི་ཡོང་གི་འདུག་བ། དུས་རྒྱུན་རེད་བ། མ་ནི་མེད་ད་བྱང་ཕྱོགས་སོ་བདུན་ནང་ལ་དབང་པོ་ལྔ་པོ་དེ་ཚོ་དང་གཙོ་བོ་ལ་དཔེར་ན། ཏིང་ངེ་འཛིན་གྱི་དབང་པོ་དང་རེད་བ། ཤེས་རབ་ཀྱི་དབང་པོ་ཟེར་གྱི་དེ་ཚོ་དབང་པོ་དེ་ཚོ་ལ་དགེ་བ་ཡིན་པས་ཁྱབ་རེད། ཏིང་ངེ་འཛིན་ལ་དགེ་བ་ཡིན་པས་ཁྱབ་ཀྱི་མ་རེད། ཤེས་རབ་ལ་དགེ་བ་ཡིན་པས་ཁྱབ་ཀྱི་ཡོད་མ་རེད། དད་པ་ལ་དད་པའི་དབང་པོ་ཡིན་པས་ཁྱབ་རེད། བརྩོན་འགྲུས་ལ་བརྩོན་འགྲུས་དབང་པོ་ཡིན་པས་ཁྱབ་རེད། རེད་བ། དེ་ནི་དད་པའི་དབང་པོ་བརྩོན་འགྲུས་དབང་པོ་དེ་ནི་གང་རེད། དད་པའི་དབང་པོ་བརྩོན་འགྲུས་དབང་པོ་ཤེས་རབ་ཀྱི་དབང་པོ་རེད་བ། ཤེས་རབ་ལ་ཤེས་རབ་ཀྱི་དབང་པོ། ཤེས་རབ་ལ་ཤེས་རབ་ཀྱི་དབང་པོ་ཡིན་པས་ཁྱབ་ཀྱི་ཡོད་མ་རེད། ད་དྲན་པ་ལ་དྲན་པའི་དབང་པོ་ཡིན་པས་ཁྱབ་ཀྱི་ཡོད་རེད། བྱས་ཙང་ད་ཁོས་ཀྱི་ཏིང་ངེ་འཛིན་ལ་ཏིང་ངེ་འཛིན་གྱི་དབང་པོ་ཡིན་པ་མ་ཁྱབ་པ་རྒྱུ་མཚན་ག་རེ་ལ་ཐུག་ཡོད་ཟེར་ན། ཏིང་ངེ་འཛིན་གྱི་དབང་པོ་ཟེར་མཁན་དེ་ཚོ་ལ་དགེ་བ་དགོས་པ་རེད། ཤེས་རབ་ཀྱི་དབང་པོ་ལ་དགེ་བ་དགོས་པ་རེད། ཤེས་རབ་ལ་ཤེས་རབ་ཀྱི་དབང་པོ་ཡིན་པས་མ་ཁྱབ་པ་དེ་འཇིག་ལྟ་ལྟ་བུ་དེ་ཤེས་རབ་རེད་དེ་ཤེས་རབ་ཀྱི་དབང་པོ་མ་རེད། ཏིང་ངེ་འཛིན་ལ་ཏིང་ངེ་འཛིན་གྱི་དབང་པོ་ཡིན་པས་མ་ཁྱབ་པ་དེ་དཔེར་ན་ག་རེ་ཟེར་ན་སྙོམས་འཇུག་ཉོན་མོངས་ཅན། དེ་ཚོ་ཏིང་ངེ་འཛིན་རེད་དེ། ཡིན་ན་ཡང་ཁོ་ཏིང་ངེ་འཛིན་གྱི་དབང་པོ་ལ་འགྲོ་གི་ཡོད་མ་རེད། འོ་ཁོས་བྱས་ད་འདི་ལ་བསམ་གཏན་ཞོགས་པ་ནང་ག་ལ་བསམ་གཏན་རྩེ་གཅིག་ཉོན་མོངས་མེད་གསུངས་འདུག་བ། ཉོན་མོངས་མེད་ཟེར་ག་ལ་ག་རེ་ཟེར་ན་སྙོམས་འཇུག་ཉོན་མོངས་ཅན་དེ་ཉོན་མོངས་ཅན་རེད། ཁོ་རང་ཏིང་ངེ་འཛིན་རེད། ཏིང་ངེ་འཛིན་ཡིན་པ་དེ་ག་རེ་ཟེར་ན་ཁོ་སྤྱིར་བཏང་སྙོམས་འཇུག་དག་པ་བ་དེ་ཚོ་ཉམས་སྟངས་ལ་རང་སའི་ཉོན་མོངས་ཀྱི་ཉམས་སྟངས་དང་ས་འོག་མའི་ཉོན་མོངས་ཀྱི་ཉམས་སྟངས་གཉིས་རེད་བ། དཔེར་ན་བསམ་གཏན་དང་པོའི་སྙོམས་འཇུག་དག་པ་བ་དེ་ཚོ་ཉམས་པའི་སྒང་ལ་ས་འོག་མའི་ཉོན་མོངས་དེ་མངོན་དུ་གྱུར་ཐབས་ཀྱི་ཉམས་ཚུལ་ཅིག་ཡོད་རེད། ཡང་རང་སའི་སྲེད་པ་དང་ལྟ་བ་དང་ང་རྒྱལ་དང་མ་རིག་པ་བཞི་ཡིས་བསླད་ནས་ཉམས་ཚུལ་ཅིག་ཡོད་རེད། བྱས་ཙང་ད་སྲེད་པས་བསླད་ནས་ཉམས་པ་ཅིག་ཡིན་ན། སྲེད་པ་ཁོ་ལ་ཏིང་ངེ་འཛིན་ཁོ་ལ་རོ་མྱངས་པའི་སྐབས་ལ་བདེ་བ་ཁྱད་པར་ཅན་སྐྱེས་པ་ཡིན་ཙང་བདེ་བ་ཇེ་ཆེ་ཇེ་ཆེ་དུ་འཕེལ་ཏེ་དེ་ནས་ནམ་ཞིག་ཙམ་ན་ཁོ་སྐད་ཅིག་སྲེད་པའི་ངོ་བོར་འགྲོ། སྲེད་པ་དང་མཚུངས་ལྡན་ལ་འགྲོ་གི་ད་སྲེད་པ་དང་མཚུངས་ལྡན་ལ་སོང་ག་ལ་དེ་འདྲ་བའི་རྩེ་གཅིག་པ་དེ་དག་སྙོམས་འཇུག་ཉོན་མོངས་ཅན་ཟེར་གི་རེད། དེ་ཁོ་ག་ཡོང་ཟེར་སྒྲིབ་ལུང་མ་བསྟན་གྱི་ངོ་བོ་ཞིག་རེད། དེ་ནི་སྔར་དགེ་བ་རེད། དེ་ཁོ་ས་བོན་རུལ་པ་དང་འདྲ་བ་ཆེ་སྒྲིབ་ལུང་མ་བསྟན་གྱི་ངོ་བོ་ཞིག་ལ་སོང་ཏིང་ངེ་འཛིན་གྱི་ངོ་བོ་རེད། ཡིན་ཙང་དེ་ནི་ཏིང་ངེ་འཛིན་ལ་ཉོན་མོངས་ཅན་ཡོད་རེད། ཁོའི་བྱེད་དགེ་བ་ཡིན་པས་ཁྱབ་ཡོད་མ། ཉོན་མོངས་ཅན་ཡིན་ན་མི་དགེ་བ་ཡིན་དགེ་བ་མ་ཡིན་པས་ཁྱབ་རེད། མི་དགེ་བ་དང་ལུང་མ་བསྟན། ལུང་མ་བསྟན་ཡིན་ན་སྒྲིབ་ལུང་མ་བསྟན་ཡིན་པས་ཁྱབ་རེད། ཨོ་ཐུགས་སུ་ཆེ་ཡིན་ད་ཁོའི་བྱེད་འདི་ལ་ཡིན་ད། བསམ་གཏན་རྩེ་གཅིག་ཉོན་མོངས་མེད་གསུངས་དུས་བསམ་གཏན་གྱི་ངོ་བོ་དེ་རེད་བ། དམིགས་པ་ལ་རྩེ་གཅིག་ཏུ་གནས་པ་ཙམ་གྱིས་ཞོགས་པ་ནང་གི་ཡོད་མ་རེད། ཉོན་མོངས་མེད་པས་ཉོན་མོངས་ཅན་མ་ཡིན་པའི་དམིགས་པ་ལ་རྩེ་གཅིག་ཏུ་གནས་པ་ཞིག་དགོས་ཀྱི་རེད་ད་གསུང་གི་ཡོད་རེད། འོ་དེའི་ཕྱིར་ བསམ་གཏན་རྩེ་གཅིག་ཉོན་མོངས་མེད། ཤེས་རབ་བདེན་དོན་གཏན་ལ་འབེབས་གསུངས་འདུག་བ། དེ་ནི་ཤེས་རབ་བདེན་པའི་དོན་དེ་གཏན་ལ་འབེབས་པ་ཞིག་ལ་ཤེས་རབ་ཟེར་གྱི་རེད། སྙིང་བརྩེ་སེམས་ཅན་ཐམས་ཅད་ལ། སྙིང་རྗེ་རོ་གཅིག་བློ་གྲོས་སོགས་གསུངས་འདུག་བ། སྙིང་བརྩེ་དེ་ཡིན་ན་སྙིང་བརྩེ་ཟེར་དེ་དག་སྙིང་ཆེན་པོའི་སྐད་ཆ་རེད་བ། སེམས་ཅན་ཐམས་ཅད་ལ་སྙིང་རྗེ་རོ་གཅིག་པ། སྙིང་རྗེ་རོ་གཅིག་པ་གསུངས་ག་ལ་རྒྱུ་མཚན་ག་རེ་ཟེར་ན། སྤྱི་དང་རེད་བ། ཕ་ཡི་སེམས་ཅན་ལ་རེད་བ། དགྲ་གཉེན་བར་གསུམ་ཀ་ཡོད་རེད། དགྲ་གཉེན་བར་གསུམ་ཀ་ཡོད་པའི་སྒང་ལ་རེད་བ། སྙིང་ཆེན་པོའི་གནས་སྐབས་ལ་ད་དགྲ་གཉེན་བར་གསུམ་གྱི་ཁྱད་པར་མེད་པ་སྒང་ག་ལ་ཁ་སང་ན་ང་ཚོ་སྐད་ཆ་ཚོང་ཚར་ཡོད་རེད། སྙིང་ཆེན་པོ་ཁོ་གང་ཡིན་ཟེར་ན། འཁོར་བའི་གནས་ཚུལ་རང་དབང་གི་སྟེང་དུ་འཁོར་བའི་སྡུག་བསྔལ་གྱི་མནར་ཚུལ་གྱི་བསམ་བློ་དེ་བཏང་ནས་གཞན་དབང་གི་སྟེང་དུ་བསམ་ནས་སྙིང་ཆེན་པོ་དེ་སྐྱེ་དགོས་རེད་མ་གཏོགས། རང་དབང་གི་སྟེང་དུ་རེད་བ། སྡུག་བསྔལ་གྱི་གནས་ཚུལ་འཁོར་རེ་འཁོར་ཚུལ་གྱི་རིམ་པའི་སྟེང་ལ་བསམ་བློ་ཁྱོན་ག་རང་མེད་པ་ལ་གཞན་གྱི་སྟེང་དུ་འཁོར་བའི་སྡུག་བསྔལ་གྱི་མནར་ཚུལ་གྱི་སྟེང་ལ་འཁོར་རེ་འཁོར་ཚུལ་གྱི་རིམ་པ་བསམ་པའི་སྙིང་ཆེན་པོ་སྐྱེ་ཡས་ཁྱོན་ཡོད་པ་མ་རེད་སོང་། ཡོང་ཡས་ཡོང་གི་མ་རེད་བ། འོ་ན་དེ་ཙམ་གྱི་སྟེང་ནས་འོ་ན་སྙིང་ཆེན་པོ་སྐྱེ་གི་རེད་ཟེར་ན་དེ་ཡང་མ་རེད། དེ་ལ་གྲོགས་གཞན་དགོས་ཀྱི་རེད་གསུངས་སོང་བ། ག་རེ་དགོས་ཀྱི་རེད་ཟེར་ན་ཡིད་འོང་བྱམས་པ་དགོས་ཀྱི་རེད་གསུངས་འདུག་བ། ཡིད་འོང་བྱམས་པ་ཟེར་མཁན་དེ་ཡིན་ན་སྙིང་རྗེ་སྔོན་དུ་འགྲོ་རྒྱུ་ཡི་བྱམས་པ་དེ་ཡིད་འོང་བྱམས་པ་རེད། ཡིད་འོང་བྱམས་པ་ཟེར་གི་ལ་སེམས་ཅན་ཐམས་ཅད་གང་ག་ཡིད་འོང་གི་རྣམ་པ་ཅན་དུ་མཐོང་བ་ཞིག་དགོས་པ་རེད། ཁོ་རྒྱུ་འབྲས་མན་ངག་བདུན་གྱི་ནང་ཚན་བྱམས་པ་དེ་རེད་བ། སེམས་ཅན་ཐམས་ཅད་ཡིད་འོང་གི་རྣམ་པ་ཅན་དུ་མཐོང་བ་ལ་དགྲ་གཉེན་བར་གསུམ་ཀ་ཁྱད་པར་མེད་པ། གང་ག་ཡིད་འོང་གི་རྣམ་པ་ཅན་དུ་མཐོང་སོང་ན་ཨ་ནི་ལྟུང་བ་དང་བྱུང་ན་ཡང་ལྟུང་བ་དང་བྲལ་བ་བྲལ་འདོད་ཀྱི་བསམ་པ་དེ་ངང་ངམ་ཤུགས་ཤུགས་ཀྱིས་དྲངས་ཡོང་གི་རེད། ཁོ་ག་ཡིད་འོང་གི་རྣམ་པར་མཐོང་གི་ཡོད་རེད་བ། ཡིད་འོང་གི་རྣམ་པ་ཇི་ཙམ་མཐོང་བ་དེ་ཙམ་གྱིས་སྡུག་བསྔལ་བྱུང་ན་ཡང་སྡུག་བསྔལ་དེ་ལས་བྲལ་བའི་བྲལ་འདོད་ཀྱི་བསམ་པ་དེ་ཤུགས་ཆེན་པོ་དེ་ཙམ་གཅིག་པ་རེད། ངེས་པར་དུ་དེ་སྔར།